འདས་ལོ་གཅིག་གི་ནང་དུ་ནང་ཆོས་ཀྱི་བསྟན་བདག་བླ་ཆེན་རྣམ་པའི་མཛད་པ་དང་འབྲེལ་བའི་གནས་ཚུལ་དུ་མ་ཞིག་བྱུང་བའི་ཁྲོད། སྒྲུབ་བརྒྱུད་བསྟན་པའི་མཛེས་རྒྱན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་དང་། དཔལ་ལྡན་ས་སྐྱའི་ངོར་ཆེན་རྒྱལ་བའི་རྒྱལ་ཚབ་བློ་ལྡན་མཁན་ཆེན་མཆོག་དེ་བཞིན་སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་བཅས་དགོངས་པ་གཞན་དོན་དུ་གཤེགས་ཡོད་པ་རེད། ཡང་འདི་ལོར་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ར་ཤི་ཡའི་ཁྱབ་ཁོངས་བུར་ཡཱད་ནང་གི་ས་ཁུལ་ཁག་17་ཙམ་གྱི་ནང་པའི་དགོན་པ་ཁག་ལ་ཕེབས་ནས་མཛད་འཕྲིན་དུ་མ་ཞིག་བསྐྱངས་གནང་ཡོད་ཅིང་། ཐེངས་འདིར་རིན་པོ་ཆེ་མཆོག་གིས་ར་ཤི་ཡའི་ནང་བསྐྱངས་པའི་མཛད་འཕྲིན་གལ་ཆེ་ཤོས་ཤིག་ནི། ནང་པའི་དགོན་པ་གྲྭ་ཚང་ཁག་ལ་སོག་ཡིག་ནང་ཕབ་བསྒྱུར་གནང་བའི་བཀའ་འགྱུར་ཕྱག་དཔེ་པོད་108་ཡོད་པ་འབུལ་ལམ་ཞུས་པའི་གཞུང་འབྲེལ་གྱི་མཛད་སྒོ་དེ་ཡིན་པ་རེད། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་ཀརྨ་པ་མཐའ་ཡས་རྡོ་རྗེ་རྣམ་གཉིས་ཀྱིས་ཀུན་གཟིགས་ཞྭ་དམར་རིན་པོ་ཆེའི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གྲོས་ཆོད་དོན་ཚན་གསུམ་གསལ་བསྒྲགས་སྤེལ་ཏེ། ཀརྨ་པ་རྣམ་གཉིས་ཀྱིས་ཐུན་མོང་གི་ངོས་ནས་ངོས་འཛིན་གནང་རྒྱུ་ལས་ཁག་ཁག་སོ་སོ་གནང་མི་དགོས་པ་གཏན་འབེབས་གནང་ཞིང་། བསླབ་པ་སློབ་གཉེར་དང་དབང་ལུང་མན་ངག་འབུལ་རྒྱུ་སོགས་ཀྱི་འགན་ཀྱང་རྒྱལ་དབང་ཀརྨ་པ་རྣམ་གཉིས་ཀྱིས་ཐུན་མོང་གིས་བཞེས་རྒྱུ་ཡིན་པའི་གྲོས་མཐུན་བྱུང་ཡོད་པ་རེད། དཔལ་ས་སྐྱ་པའི་ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་མཆོག་ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་28་ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དགོངས་པ་གཞན་དོན་དུ་ཕེབས་པ་དང་བསྟུན། ཉི་མ་གསུམ་རིང་ཐུགས་དམ་དུ་བཞུགས་ཡོད་པ་རེད། དཔལ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ཐེངས་34་པ་འཚོགས་པའི་སར། སྔ་འགྱུར་རྙིང་མའི་སྨོན་ལམ་ཚོགས་པའི་ཚོགས་གཙོར་རེས་མོས་གནང་གི་ཡོད་པ་ལྟར། སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་མ་འོངས་ལོ་གསུམ་གྱི་རིང་རྙིང་མའི་སྨོན་ལམ་གྱི་ཚོགས་གཙོའི་ཐུགས་འགན་བཞེས་གནང་ཡོད་པ་རེད། ཆོས་ཕྱོགས་དང་འབྲེལ་བའི་གནས་ཚུལ་ཁོངས་སུ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་འཛིན་པ་ཡོངས་ཀྱི་སྨོན་ལམ་ཚོགས་ཡོད་ཅིང་། དེ་བཞིན་འཇང་དགུན་ཆོས་དང་བོད་རིག་པའི་བགྲོ་གླེང་ཐེངས་བཞི་པ་བལ་ཡུལ་དུ་ཚོགས་ཡོད་པ་རེད། ཕྱོགས་མཚུངས་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་མཆོག་གིས་དགོངས་གཞི་དང་མཐུན་འགྱུར་ལམ་སྟོན་འོག་ཕྱི་ཟླ་8་པའི་ནང་སངས་རྒྱས་བཅོམ་ལྡན་འདས་དབྱར་གནས་ལ་བཞུགས་ཡུལ་དང་ཆོ་འཕྲུལ་སྟོན་ཡུལ་སོགས་མཛད་པ་བསྐྱངས་ཡུལ་གཉའ་གནོན་དུ་རྒྱལ་ཁབ་འདྲ་མིན་10་ནས་དགེ་སློང་མ་145་ལྷན་ཞུགས་ཀྱིས་དབྱར་གནས་ཐེངས་གཉིས་པ་ཚོགས་ཡོད་པ་རེད། ཨ་མི་རི་ཀའི་སན་ཧྥ་རན་སིས་ཀོ་ནང་ཨེ་པེག་ཞེས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ཅིག་གི་འགོ་ཁྲིད་རྣམ་པའི་དཔལ་འབྱོར་མཉམ་ལས་ལྷན་ཚོགས་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་མཉམ་ཞུགས་བྱས་ཡོད་ཅིང་། སྐབས་དེར་བོད་མི་རྣམས་ཀྱིས་ཞི་ཅིན་ཕིང་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཡོད་པ་མ་ཟད། ད་རེས་ཞི་ཅིན་ཕིང་རྒྱ་ནག་ནས་ཨ་མི་རི་ཀའི་གནམ་ཐང་ལ་འབྱོར་ནས་ཕྱིར་རྒྱ་ནག་ལ་ཐོན་པའི་བར་ངོ་རྒོལ་ལས་འགུལ་མཚམས་མ་ཆད་པའི་གནས་ཚུལ་བྱུང་ཡོད་པ་རེད། འདི་ལོ་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པའི་བསླབ་པ་མཐར་སོན་མཁན་སེར་སྐྱ་བདུན་བྱུང་ཡོད་པ་དང་། ཁོང་རྣམ་པ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ལོ་བཞི་ཡི་རིང་འབུམ་རམས་པའི་སློབ་གཉེར་གནང་མཁན་ཐོག་མར་དེ་ཆགས་ཡོད་པ་རེད། སྐབས་དང་པོའི་འབུམ་རམས་དེ་ང་ཚོ་སེ་ར་བཏང་དུས་ཙང་ནས་མི་བརྒྱད་ཙམ་ཅིག་རག་པ་རེད། དེ་གས་ཚང་མ་ལོག་དངོས་གནས་དྲང་གནས་བྱས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་འགན་བཞེས་སློབ་ཁྲིད་གནང་བསྡད་མཁན་མཐའ་དག་དེ་དུས་ཙང་ནས་གནས་ཚད་ཡག་པོ་ཡོད་མཁན་ཅིག་ང་ཚོས་འདེམས་སྒྲུག་ཞུས། སྦྱོང་བརྡར་ཕུལ། ཨ་ནི་ད་ལྟ་བར་བསླབ་པ་མཐར་སོན་བྱེད་ཐུབ་པ་འདི་ང་ཚོས་ད་ག་རེ་ཟེར་བོད་པའི་སྤྱི་ཚོགས་ལ་ལེགས་སྐྱེས་ཆེན་པོ་བྱིན་སོང་བསམ་དྲན་གྱི་ཡོད། ཡང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ཨི་ཐ་ཀ་ནང་ཡོད་པའི་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་ཞིག་གསར་བཞེངས་གནང་ཡོད་པ་དང་། དེ་ཡི་ནང་ད་བར་༧གོང་ས་མཆོག་གིས་འཛམ་གླིང་ཡུལ་གྲུ་གང་སར་བསྐྱངས་གནང་མཛད་པའི་རླབས་ཆེན་གྱི་མཛད་རྗེས་ཁག་གཅེས་འཛིན་ཞུ་རྒྱུའི་ཆེད་ཡིན་པ་མ་ཟད། འདི་ནི་ནུབ་ཕྱོགས་ཡུལ་གྲུ་ཞིག་གི་ནང་༧གོང་ས་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་བཞེངས་སྐྲུན་ཞུས་པ་ཆེས་ཐོག་མ་དེ་ཡིན་པ་རེད། ད་གྲྭ་ཚང་གང་ད་ཁོང་གང་ད་ཆོས་ཚོགས་དེ་ཅིག་ནང་ཆོས་ངོ་སྤྲོད་བྱས་ནས་ཕར་ཏོག་ཨེ་ནི། ད་ང་ཚོ་བོད་རང་ལ་ཡ་ནཱ་ལེནྡྲའི་མི་ཆོས་བརྒྱུད་རེད། དབུ་ཚད་དབུ་མ་དང་ཚད་མ་མཉམ་དུ་འགྲོ་གི་ཡོད་པ་ཡིན་དུས་ན་རྟགས་གསལ་གཏོང་ཡ་ཡོད་རེད། ཕ་གིའི་ཨ་ད་གྲྭ་ཚང་ཁོངས་དེ་ནས་ག་ལེ་ག་ལེ་ལ་རྟགས་གསལ་གཏོང་ཡ་ཅིག་གི་འདུག་འགོ་རུ་བཙུགས་བྱས་བྱེད་ཀྱི་ཡིན་ན། ཨེ་ནི། ཁོ་ཕ་གིའི་གཞུང་སྒྲོ་འདོགས་བྱེད་ཡ་དེ་རྟགས་གསལ་གཏོང་ཡ་དེ། ཨེ་ནི་ཁྱབ་དང་མ་ཁྱབ་ཡིན་དང་མ་ཡིན་ཟེར་ནས་པའི་རྟགས་གསལ་བཏང་ནས་འགྲོ་དུས་ཙང་ནས་ཕན་ཐོགས་ཞེ་དྲག་ཆེན་པོ་རེད། སྐུ་ཞབས་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དེ་མཚན་གནས་རྗེས་དྲན་གྱི་ཐོག་ནས་དངོས་གནས་དྲང་གནས་བྱས་རྒྱལ་བ་རིན་པོ་ཆེའི་ཞབས་ཞུ་ཞུ་མཁན། རྒྱལ་བ་རིན་པོ་ཆེའི་དམིགས་བསལ་གྱི་བཀའ་སྲུང་16་སྐུ་མདུན་ཡིན་པས། སྐུ་མདུན་གྱི་ཕྱག་བྱས་པ་ཡིན་ན་དེ་གནང་ས་ཅིག་བཀའ་སློབ་གནང་ས་ཅིག་དེ་འདྲས་ཅིག་གཞན་དང་མི་འདྲ་བ་ཅིག་གི་གྲྭ་ཚང་ཅིག་སོང་ཙང་། གཙོ་བོ་གྲྭ་ཚང་དབུས་གྲྭ་ཚང་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དང་། དེ་ནས་ས་གནས་ལ་ད་ཨི་ཏི་ཀ་གི་ཡོད་པའི་གི་འགན་འཛིན་དང་ང་ཚོ་ཚང་མ་གོ་བསྡུར་ལེགས་པོ་བྱས་ནས། ད་དམིགས་བསལ་གྱི་འདི་འདྲ་ཅིག་གི་ས་ཆ་རྒྱ་ཆེན་པོ་ཅིག་ཡོད་རེད། དེའི་ཐོག་ལ་འཛུགས་སྐྲུན་ཅིག་བྱེད་ཐུབ་པ་ཡིན་ན། ཞེ་དྲག་གི་དགེ་མཚན་ཆེན་པོ་ཡོང་ས་རེད་ཟེར་ན་ང་ཚོ་མ་གྲོས་བསམ་པ་གཅིག་མཐུན་ཅིག་ཐག་གཅོད་བྱུང་བསྡད་པ་ཅིག་ཡིན། ད་ལྟ་རྒྱལ་མཆོག་སྐུ་ཕྲེང་14པའི་ཅིག་མཛད་པ་འཕྲིན་ལས་ཅིག་དགོངས་གཞི་སྒྲུབ་ཐབས་མཛད་པ་འཕྲིན་ལས་རྒྱུན་གནས་ཀྱི་ཆེད་དུ་ད་ལྟ་དཔེ་མཛོད་དང་ཤེས་ཡོན་འདི་འདྲའི་ཅིག་རྒྱལ་བ་རིན་པོ་ཆེའི་མཚན་དང་འབྲེལ་བའི་གསར་བཞེངས་གནང་ཡ་དེ་ཡང་ཧ་ཅང་གི་རླབས་ཆེན་ཞེ་པོ་ཅིག་རེད་དྲན་གྱི་ཡོད། ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་25འཁོར་ཡོད་པ་དང་། ཨེ་མོ་རི་མཐོ་སློབ་དང་འབྲས་སྤུངས་བློ་གསལ་གླིང་དབར་བཞག་པའི་གྲོས་མཐུན་གན་རྒྱ་དེ་མུ་མཐུད་ནས་ཕར་འགྱངས་གནང་ཡོད་པ་རེད། ད་གོང་ས་མཆོག་གི་དགོངས་བཞེད་ལྟར་གྱི་བས་དེ་འཛམ་བུ་གླིང་ནང་ལ་ཡང་གཅིག་གི་ཕྱག་རྗེས་རླབས་ཆེན་ཅིག་བཞག་གནང་ཡས་དེ་བས་ཚན་རིག་པ་བས་གྲགས་ཅན་ཚན་རིག་པ་ཚོས་ཀྱི་བས་ཕྱག་རྗེས་དེ་འདྲའི་བཞག་མ་ཐུབ་ཞེས་གོང་ས་མཆོག་གིས་ད་རིང་ད་ལོ་འདས་པའི་བཅུ་ཕྲག་གསུམ་བཞི་ཅིག་ནང་ལ་ཡང་འཛམ་བུ་གླིང་ནང་ལ་ཡང་ཚན་རིག་ནང་ལ་ཡང་ད་ཕྱག་རྗེས་རླབས་ཆེན་ཅིག་བཞག་གནང་ཡོད་རེད་ཟེར་ནས་ཞུ་ཐུབ་ཡ་ཅིག་རེད་ཞུ་ཡ་ཡིན། ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་རེད་བ། ང་ཚོ་ད་ལོ་18དེ་དུས་ཚོད་རིང་པོ་རེད་བ། གཅིག་གི་མི་གཅིག་གི་མི་ཚེ་ལ་བསམ་བློ་བཏང་ན་རིང་པོ་རེད། ཡང་ཚོགས་པ་གཅིག་གི་སྒང་ནས་བསམ་བློ་བཏང་ན་དུས་ཚོད་ཐུང་ཐུང་འདྲ་པོ་ཅིག་རེད། ཡིན་ན་ཡང་ད་འདིའི་ནང་ལོགས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ང་ཚོས་ཀྱི་ལས་རིམ་མང་པོ་ཞེ་པོ་ཅིག་འགོ་བཙུགས་ཡོད་རེད། དུས་ཚོད་མང་པོ་ཅིག་སྒང་ལ་ད་ང་ཚོ་ག་རེ་ཟེར་རེད། གྲོས་གླེང་མ་སོང་ན་ལྷུག་པོ་ད་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཁོ་གནས་ཚུལ་ངོ་སྤྲོད་ཡ་བཟོ་འདྲ་ཅིག་ཡག་པོ་བྱུང་སོང་། དེ་ནས་ཅིག་མང་ཚོགས་ནས་དྲི་བ་སླེབས་ཡ་དེ་ཚོ་ཡང་ཅིག་ང་ཚོ་བསམ་བློ་བཏང་ཡ་ཡོད་པ། ཅིག་གི་ཨ་ནི་དེ་འདྲས་ཀྱི་ད་དྲི་བ་ཡག་པོ་བྱུང་སོང་ལ། གལ་ཆེ་ཤོས་དེ་ཨ་ནི་ཅིག་ལས་གཞི་དེ་ཚོ་གོང་ས་མཆོག་གིས་ད་དགོངས་བཞེད་ཞུ་རྩ་ཆེན་པོ་གལ་ཆེན་པོ་འདུག་ཆགས་བསྡད་ཡོད་རེད། འོ་ད་དེ་ལ་ཅིག་ད་འདས་པའི་ལོ་25ནང་བཞིན་ཨ་ནི་ཅིག་མ་འོངས་ལོ་25 50 100བར་དུ་འདུག་ཅིག་ཕར་ཅིག་གོང་ནས་གོང་དུ་ཅིག་འཕེལ་ཡག་གི་དེ་ནས་ཅིག་བྱུང་བ་ཡིན་ན་ད་དེ་ཅིག་དགའ་སྟོན་བྱས་པ་ཡིན་ན་བྱེད་འོས་པ་ཅིག་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལན་ཅིག་མཐོ་རིམ་སློབ་གྲྭའི་ཆ་ནས་ཡིན་ན་རེད། ད་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་ནས་མཁན་རིན་པོ་ཆེ་རང་དུ་ཕེབས། ད་ག་ནང་བཞིན་མཁས་དབང་མང་པོ་ཅིག་འཛོམས་བྱས་རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་དེ་ལས་གཞི་དེ་ཚོའི་ཐོག་ལ་ད་ག་ཅིག་དངོས་སུ་ཆ་ཤས་ལེན་མཁན་ཡིན་ན་རེད། མཐུན་འགྱུར་ཐོག་ནས་ཕྱག་རོགས་གནང་མཁན་ཡིན་ན་ཡང་རེད། ཡང་ཅིག་ད་ག་ནང་བཞིན་འདི་ཐོག་ལ་ཕྱག་ལས་གནང་མཁན་གང་ད་དེ་ཚོ་ཚང་མ་ཞེ་དྲག་གི་ཨ་ནི་ཅིག་དགའ་པོ་བྱུང་སོང་ལ། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་ཡིས་ད་བར་ལ་དྭགས་ཡུལ་མི་ཚོར་ཆོས་ལུགས་མཐུན་སྒྲིལ་བཅས་སྤྱི་ཚོགས་ནང་ཕན་བདེའི་ཕྱག་ལས་དང་རྒྱ་གར་གྱི་ཆབ་སྲིད་སྡིངས་ཆ་འདྲ་མིན་ནང་འགན་འཁུར་གྱིས་ཕྱག་ལས་དང་ཞབས་འདེགས་ཞུས་གནང་བར་ཕྱི་ལོ་2023ལོར་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བཞི་པ་པདྨ་ཤྲི་ཞེས་ཕུལ་གནང་ཡོད་པ་རེད། ད་འདི་ང་རང་གི་འདི་ཐོབ་སོང་ན་ད་ངའི་མི་ཚེ་འདིའི་ནང་ལ་ད་རྒྱ་གར་གཞུང་དང་མི་མང་གི་དེ་ནས་འདོད་དོན་དུ་ཕེབས་ངས་ལས་ཀ་ཡག་པོ་ཅིག་བྱེད་ཐུབ་པ་ཡིན་གྱི་རེད་བསམ་སྟེ་དེ་ནས་ང་རང་སེམས་ལ་འདི་འདྲའི་དགའ་སྤྲོ་ཞིག་ཤར་སོང་། ད་དེ་ངས་ཕར་ཐུགས་རྗེ་ཆེ་ཟེར་དང་ཞུ་ཡ་དེ་རེད་ར་ལ། ད་དེ་འདྲའི་ང་ཚོ་བྱེད་ཐུབ་པ་དེ་ད་གཙོ་བོ་ནི་ད་ནི་གོང་ས་མཆོག་གི་ཐུགས་ཀྱི་ད་ནི་བསླབ་སྟོན་ནང་བཞིན་ཅིག་ད་ནི་ངས་བྱེད་ཐུབ་པ་དེ་ད་ང་རང་གི་སེམས་ལ་དེ་ནི་དགའ་སྤྲོ་ཞིག་སྐྱེ་གི་ཡོད་ལ། ད་ངས་དངོས་གནས་དེ་ད་གོང་ས་ཆེན་པོ་མཆོག་གི་ད་བཀའ་དགོངས་ནང་བཞིན་གྱི་ད་ཆོས་ལུགས་མཐུན་འབྲེལ་ཡོང་ཡ་དང་ད་ནང་བཞིན་མི་མང་དུ་སེམས་བཟང་པོ་ཡོང་ཡ་དང་དེ་ནི་དེ་འདྲའི་ཞིག་བྱས་གསུངས་པ་ནང་བཞིན་གྱི་ད་ངས་ཞབས་ཕྱི་དེ་ད་དུང་ཡིན་ན་ངས་ཞུ་དགོས་བསམ་པའི་དེ་ནི་ང་རང་གི་རེ་བ་ཅིག་དེ་འདྲ་ཞིག་ཡོད། ད་ལ་དྭགས་ལ་ད་ང་རང་ཚོ་ཅིག་ཆོས་ལུགས་མཐུན་འབྲེལ་རེད། དེ་ན་ནང་བཞིན་མི་མང་གི་ད་བཟོ་དོན་རེད། དེ་ན་ནང་བཞིན་ད་ཡོངས་འཛིན་ཅན་གྱི་དེ་ནི་ད་སྤུ་གུ་རྣམས་ལ་ཡོན་ཏན་ཡར་རྒྱས་བཏང་ཡག་གི་ཆེད་དུ་ངས་དེ་ནི་ཞབས་ཏོག་མང་པོ་ཞིག་དེ་ནི་ཞུ་བ་ཡིན། National Endowment for Democracy ཞེས་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཚོགས་པས་ཕྱི་ལོ་2023ལོའི་སྙིང་སྟོབས་ཀྱི་བྱ་དགའ་དེ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་སུ་གནང་ཡོད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་ལ་འགོག་རྒོལ་དང་ཉམས་ཞིབ་ཀྱི་ལས་དོན་གནང་སྟེ། བོད་ཀྱི་ཆབ་སྲིད་གནས་བབ་དང་ཁོར་ཡུག་གི་གནས་སྟངས་ཐད་ར་སྤྲོད་གནང་བར་ངོས་འཛིན་གྱིས་ཁྲུ་མན་རི་གན་རང་དབང་གི་གཟེངས་རྟགས་གནང་ཡོད་པ་རེད། ད་གཟེངས་རྟགས་འདིའི་རྐྱེན་པས། ང་ཚོ་བོད་ནང་ལ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་བོད་མི་ཚོས་ཞི་བའི་འཐབ་རྩོད་བྱས་པ་ཞིག་བོད་མི་ཁོང་ཚོས་ཀྱི་ང་ཚོའི་འཐབ་རྩོད་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་རམ་འདེགས་ཞུ་མཁན་ ཡོད་པ་དང་། དེས་རྐྱེན་པས་བོད་མིའི་འཐབ་རྩོད་འདི་ལ་ཅིག་སེལ་ཐུབ་ཡག་གི་རེ་བ་ཅིག་ཡོད་པ་དེ་ད་རིང་འདི་ནས་ཅིག་ཡོང་ཐུབ། དེ་ཡིན་ནའི་ཁོང་རྣམ་པ་ཚོ་ཅིག་ཐུགས་ལ་བཞག་གནང་བྱས། སྐུ་མདུན་གྱི་ལོ་ལྟར་རེ་བཞིན་བཀའ་གནང་བ་ནང་བཞིན་སེམས་ཤུགས་མ་ཆག་པ་བྱས། མཐའ་མ་བདེན་པའི་མཐའ་དེ་མྱུར་དུ་གསལ་ཡ་ཡོད་པ་ཅིག་ཁོང་རྣམ་པ་ཚོ་ཐུགས་ལ་ཅིག་བཞག་གནང་རོགས་ཞེས་འབོད་སྐུལ་ཞུ་ཡ་ཡིན། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་བོད་ཡིག་དང་བོད་སྐད་ཀྱི་ལམ་ནས་བཀོལ་སྤྱོད་ཐུབ་པའི་སྨོན་ལམ་རིག་ནུས་གསར་བཟོ་གནང་པ་དང་། དེ་ཡང་དབྱིན་ཡིག་དང་བོད་སྐད་ཕར་ཚུར་ཕབ་སྒྱུར་དང་། ཤིང་པར་སོགས་གློག་ཀླད་ནང་བཅུག་མེད་པའི་དཔེ་ཆའི་རིགས་པར་གཞི་བླངས་ཏེ། གློག་ཀླད་ནང་རང་འགུལ་གྱིས་འཇོག་ཐུབ་པ་སོགས་ཚོད་ལྟའི་རིམ་པ་དང་པོ་དེ་དབུ་འབྱེད་གནང་ཡོད་པ་རེད། ད་ལྟ་ང་ཚོ་དེ་ལ་ཡ་བཞི་ཡོད་རེད། རྩ་བའི་ད་ང་ཚོ་ཅིག་ད་གིན་ངས་དཔེ་མཚོན་ར་ཅིག་སྟབས་བདེ་བོ་ར་ཞུས་ན། ད་ང་ཚོའི་མིག་གི་ནུས་པ་དང་ཨམ་ཅོག་གི་ནུས་པ་དང་ཁ་གི་ནུས་པ་ཅིག་དེ་བཟོ་གི་ཡོད། ཨ་ནི་དེ་ནས་རྗེས་ནས་ད་ང་ཚོ་གི་ད་གི་དེ་ཚོ་ཅིག་རང་བྱུང་སྐད་བརྡ་དང་། དེ་ནས་བརྡ་མཛོད་ཆེན་མོ་དང་། ཨ་ནི་དེ་ནས་གློག་གི་སྣང་བ་ཟེར་དེ་འདི་ཚོ་བྱས་པ་ཡིན་ན། ཨ་ནི་དེ་ནས་ང་ཚོ་མ་འོངས་པ་ལ་ཆ་ཚང་ཅིག་གློག་གི་མིག་ནང་བཞིན་ཅིག་ང་ཚོ་བོད་ཀྱི་མཁས་པ་ཅིག་གིས་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་སོ་སོའི་ཆོས་དང་རིག་གཞུང་ཁོ་རང་འགྲེལ་བཤད་བརྒྱབ་ཐུབ་ཡ་ཅིག་ཡོང་གི་རེད། ད་ཡིན་ནའི་འདི་ཕྱིར་ཕལ་ཆེར་ང་ཚོའི་གི་རེ་བ་ལ་མ་འོངས་པའི་ལོ་ངོ་གསུམ་བཞི་ཅིག་ནང་དེ་འདྲ་ཡོང་བའི་རེ་བ་རྒྱག་གི་ཡོད་ལགས། ཨ་ནི་དེ་འདྲའི་ཆེད་དུ་ད་ང་རང་ཚོའི་རིག་གཞུང་ནང་འདྲེན་བྱེད་ཡ་དེ་ཧ་ཅང་གི་མྱུར་དང་མགྱོགས་རུ་འགྲོ་ཡ། རྒྱ་ཆེར་འགྲོ་ཡ་ཏན་ཏན་ཕན་ཐོགས་རེད། ཨ་ནི་ད་ག་ནང་བཞིན་ད་ཕར་ཁོ་བསྒྱུར་དགོས་ངེས་ཡོད་པ་ཡིན་ན་ད་ག་རང་དེ་འགྲོ་གི་རེད། དེ་བྱེད་དུས་ད་མགྱོགས་ཚད་རང་རེད། དེང་སང་གི་འཕྲུལ་ལས་དེ་གཅིག་དེ་ད་ཁོ་རང་འགྲོ་སྟངས་གཅིག་རེད་དེ། གཉིས་པ་དེ་ད་མགྱོགས་ཚད་དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས། ང་ཚོས་གི་དུས་ཚོད་ཐུང་ཐུང་ཞིག་ནང་བྱེད་མ་ཐུབ་ན་ཡང་ཏི་ལི་ཏི་ལི་ཏི་ལི་ཁོ་མགྱོགས་རུ་མགྱོགས་རུ་འགྲོ་དུས། ཨ་ནི་མ་འོངས་པ་ལོ་ལྔ་དྲུག་ནང་ཡང་ད་ལྟ་དེ་ཁོ་ནམ་རྒྱུན་འགྲོ་ཞིག་ཆགས་འགྲོ་གི་རེད། རེད་བ། ཁོ་ད་སྔས་མ་རྡོ་ཆས་རྙིང་པ་ནས་ད་ལྟ་བར་གྱི་དུས་རབས་མང་པོ་ཞིག་ད་ཁོ་ག་ལེ་ག་ལེ་འགྱུར་བ་འགྲོ་དེ་ང་ཚོ་ཕྱིར་ཚོར་གི་ཡོད་མ་རེད་བ། ད་དེ་རིང་སང་ཉིན་གློག་ཆས་དེ་མགྱོགས་རུ་མགྱོགས་རུ་འགྲོ་དུས་རྦད་དེ་མགྱོགས་པོ་མགྱོགས་པོ་མ་བྱས་པ་ན་ཁོ་རྗེས་ལུས་ཐེབས་འགྲོ་ཡ་དེ་འདྲ་ཞིག་ཆགས་ཀྱི་ཡོད་དུས། དེ་ཏན་ཏན་ང་ཚོའི་དུས་ཚོད་ཀྱི་རྗེས་ཟིན་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་ཡོད་ལགས། ཨ་མི་རི་ཀའི་ཡུ་ཊ་མངའ་སྡེ་ཡི་གྲོང་ཁྱེར་སོལ་ལེག་སི་ཊི་ནང་དུ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་འགྲུལ་ལམ་སྟེང་སྲང་ལམ་ཞིག་གི་མིང་ལ་ཏཱ་ལའི་བླ་མ་ཝེ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་འབྲེལ་ཆེད་མིང་བསྒྱུར་གནང་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་གྱི་ཐད་གཏོང་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཕྱི་ལོ་གསར་པར་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།